Hello. Subscribe to my channel and like, friends. So hello everyone, ཚང་མ་ལོ་ལ། བཀྲ་ཤིས་བདེ་ལེགས། Welcome back to my channel. ཨ་ནི་ད་རིང་ངེད་ཀྱི་སབ་སི་ཀ་རའི་བར་མི་མང་ཆེ་གིས་ལབ་སོང་ར། ཨ་ནི་ག་ལབ་དགོས་རེད། བཙུན་མོ་ཅེ་ལེན་ཇི་ཟེར་རོ་ཞིག་དང་བཙུན་མོ་ཅེ་ལེན་ཇི་ག་ཅིག་བི་ལོག་བཟོས་དང་ཨེ་འདྲ་ལབ་འདུག་ར། ཨ་ནི་འོ་དེ་ཆེད་དུ་ད་རིང་ཁྱོད་རང་ཚོ་ཆེད་དུ་ཨ་ནི་ངས་ག་ལབ་རང་ཚོ་ནང་མི་ཚང་མ་ཨ་ནི་ད་རིང་གེམ་ཅེ་ལེན་ཇི་རྩེ་ཡིན། ཨ་རྣམ་པ་ཚོ་ཐུགས་ལྷོད་ལྷོད་བྱས་ནས་གཟིགས་རོགས་གནང་། Let's go. Next game འདི་རེད། ཨ་ནི་མིག་ལ་རས་གྱོན་རེད། མིག་བླའིན་ཕོལ་རེད་ཡ། ཨ་ནི་བོལ་འདི་མར་བཏོན་ཡར་ད་ཆུ་གི་ཡ། ཕ་གི་འདི་ལག་པ་ལ་སི་པན་ཇི་ཡོད་ར། ཨ་ནི་འདི་ཆུ་ནང་ལོགས་སྦངས་ར་ཡ། ཨ་ནི་ཆུ་ནང་སྦངས། ཨ་ནི་ཞེ་མིག་བཙུམ་ནས་གོམ་པ་རྒྱབ་ནས་ཚུར་ཏག་ཏག་སླེབས་ད་ཡ། ཨ་ནི་ལེན་ར་ལེན་ནི་ཡ། ཨ་ནི་བྱས་ནས་སླེབས། ཨ་ནི་དེ་ལ་ཆུ་རྒྱག་ང་རེད་ཡ། འདི་བྱས་ནས་རྒྱག་ང་རེད། སོ་སོ་སོ་ཀབ་ནང་ལ་རྒྱག་ང་རེད་ད་ཡ། སོ་སོ་མ་རྒྱག་ན་མི་གཞན་པ་ལ་རྒྱག་ག་འགྲོ་ན་ལ་ཡིན་ད། མི་གཞན་པ་ལ་རྒྱག་ན་ལ་ཡིན་ད། ཨ་ནི་མ་རེད་ད། སོ་སོ་གྱོང་རེད་ཡ། སུ་ཐོབ་ནས་འོ་འདི་ཁེབས་ས་རེད། བོལ་སེར་པོ་ཡིན་ནའི་རེད། ལྗང་གུ་ཡིན་ནའི་རེད། ག་རེ་ཡིན་ནའི་རེད། ཨོ་ཁེ། སུ་ཙམ་ཡིན་ནའི་རེད་ད། འོ་འདི་རེད་ལ། ཨ་ནི་བོལ་འདི་མར་བཏོན་ཡ་འགྲོ་ར་རྡོག་རྡོག་མ་སོན་ད། བོལ་འདི་མར་བཏོན་ཡ། གཅིག་སྐོར་ར་རྒྱབ། གཅིག་གཉིས། གསུམ། ཁོ་ལས་མི་འགྱུར་རེད། ལས། གཞན་པ་ལ་འགྲོ་ན་ལས། གཞན་པ་ལ་འགྲོ་དེས་ག་རེ། ད་ཨོ་ད་ལས་ད་ལས་ད་ལས་ད་གཞི་ནས་ལས་ད། ད་གཞི་ནས་ད་གཞི་ནས་ལས། ཨོ་ད་ལས་ད་ལས་ད་ལས་ད་ལུ་ལུ་ལུ་ད་ལུ། དཔེ་ཡག་པོ་ལུས། Very good. ད་ཤོ་ཨ་ད་ཤོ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 ། ཨོ་དེ་ཚོ་ཤར་རྒྱག་ཏིས་མ་ཤི་ཏིས་མ་ཤི། ཨོ་ད་ད་ཤོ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 ། ཨོ་ཡ་དཔེ་ཡག་པོ་ལུས་ཨ་ཕ་ཡ། ཡ་ཡག་པོ་ལུས། ए, उठा ले रे देवा, उठा ले रे बाबा। ད་ཀེ་དཔེ་ཡག་པོ། 哎呦我的妈！ ད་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 ད། ང་ནོར་བ་སེམས་པ་ཁ་ཆག་ད། ད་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 ལུ་ཨ་མེ་ལ། ཨོ་ད་མེ་ལ་ཁ་ཅིག་གང་འགྲོ་ཏོ་ཙི་འགྲོ་ག་ནོར་སྐྱོ་ལུས་སོ། ཨོ་དེ། ཨོ། 哎呦我的妈！ ཡ་ཡ་ད་མེ་ལ་གི་ད་དངོས་གནས་ཁོ་ར་དཔེ་མ་སྲིད་མགྱོགས་པོ་བླུགས་འདུག་ད། འོ་དེ་ཅོར་ལེགས་འདུག་ད། གཅིག་པ་གཅིག་པ་གཅིག་པ་གཅིག་པ། གཅིག་པ་གཅིག་པ། གཅིག་པ་གཅིག་པ། གཅིག་པ། 哎呦我的妈！ ཚེ་གྲངས་ཀ་མགྱོགས་པོ་བྱེད། ཚེ་གྲངས་ཀ་མགྱོགས་པོ་བྱེད། ཁ་ར་ཉི་ད། ཁ་ར་ཉི་ད། ཕ་ཡ་ཡ་ཡ། ད་ཏིས་མ་ཤི། ཏིས་མ་ཤི། ག་བ་འགྲོ་གི་ན་ག་ཆུ་ཉིན་ཆུ་ལེན་ག་ག་བ་འགྲོ་གི་ན་ཧ་འོང་མི་འདུག་ ད་གང་ཡོད་མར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 ། ད་གང་མི་འདུག་གཉིས་ཆ་གཅིག་པ་གཅིག་པར་བྱས། གཅིག་གཅིག་བླུགས་ན་འགྲིག་ཤག་གཅིག་གཅིག་བླུགས་ན་འགྲིག་ཤག་མགྱོགས་པོ་བྱེད། མགྱོགས་པོ་བྱེད། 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 Good. ओ बराबर, दोनों बराबर, दोनों बराबर. ད་རེས་གཅིག་བླུགས་འདུག་གཉིས་ཆ་མགྱོགས་པོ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 ། ད་གཅིག་བླུགས་ན་འགྲིག་ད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 ་ཕུལ་ཆགས་སོང་། ཙི་ཀྲུ་ག་ཉལ་ཐོབ། ཕུལ་ཉལ་ཆགས། ཨོ་བ་ཁང་ཚར། པཱ་ལགས་དང་ཨ་མ་ལགས་གཉིས་ཆ་ཕ་གིར་བསྡད་ད། ཨ་མ་མཐོན་པོ་འདུག་མཐོན་པོ་འདུག་ཡ་ཡ་ཡ། མ་རེད། ད་ཌབ་བལ་གྱོན་གྱི་རེད། ཌབ་བལ་བྱེད། ག་ལེ་ག་ལེ་ཕྱིན་མ་ཤེས། མཐོང་གི་ཁོ་ར་མི་འདུག་ག་བ་མཐོང་སོང་ད། Okay. Full blindfold हो गया मॉम, अभी एक भी नहीं दिखाई दे रहा है। པཱ་ལགས་ཡག་པོ་བྱས་ནས་བྱས་ད། ག་ཚོད་འདི་ཆེ་བ་དེ་ངས་དེ་ཆེ་བ་ད། ཌབ་བལ་ཊི་རི་པལ་བཞི་སྒྲིལ་ཟེར་བ་ད་བཞི་སྒྲིལ། མཐོང་མི་འདུག་ས། ཨོ་ཁེ། ཡ་དང་པོ་ས་ཆ་བཞག་ད། བཞག་ད། དང་པོ་ཇ་ཅིང་ལྟ་མ་ཤ། ཨ་མ་པཱ་ལགས་ག་བ་སྡོད་དེ། ཀ་ཡི་ག་བ་སྡོད། སོ་སོ་ཀ་ཡི་ག་བ་སྡོད། ཐག་རིང་པོ་ག་ག་སུ་འགྲོ་ཡ་དེ་ལྟ་མ་ཤེས་ཡ། ཨོ། ཧ་གོ་ས། ཨེ་འདྲ་གོམ་པ་རྒྱག་དགོས་མ་རེད། གོམ་པ་རྒྱག་དགོས་མ་རེད། ཨེ་འདྲ་བྱས་ན་ཧ་གོ་གི་རེད། ད་ཇ་ཇི་སོ་སོ་ཇ་ཇི་མེན་ཊི་ལེན་ཡ་རེད་སོ་སོ། འོ་འདི་གདོང་རྒྱ་ཞུ་ན་འགྲིག་གོ། གདོང་རྒྱ་ཞུ་ལ་ར་པག་ལ་སྐོར་མ་ཞུ་མ་ཤེས། སྐོར་ར་རྒྱག་ཨ་ནི་བྱེད། སི་ཊར་ཊི་བྱེད་ད་ལོ། འོ་འདི་དེ་ཨ། One, two, three, start. Okay, start. Start. ཨོ། Okay. ཨོ་ཁེ། ཆུ་སྦང་། ཨོ་སྦང་ནི་ཡར་ཤོག་ཨ་ནི་དེ། ཨོ་མར་ཧ་གོ་མར། ཨོ་ཨ་མ་ཆུ་སྦངས། བོ་ལག་པ་འཆང་མེད། བོ་ལག་པ་འཆང་ཡ་མར། བོ་ལག་པ་འཆང་ཆོག་མར་ད། མིག་དམ་མིག་དམ་པཱ་ལགས་མིག་དམ་མིག་རང་ཆ་བཞག་རྒྱུ་པ་རང་ཆ་རྒྱུ་པ་རང་ཆ་རྒྱུ། ཁང་བཟོ་བ་བྱུང་པཱ་ལགས་སང་ཉིན་ཁང་བཟོ་ནས་རེད། खत्म। बाय बाय। टाटा। ག་ལེ་ག་ལེ་ག་ལེ་ག་ལེ། ག་ལེ་ག་ལེ་ཨོར་མ་ཞིག་མ་ཞིག་ག་ལེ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 ། ག་ལེ་ག་ལེ་ག་ལེ་ག་ལེ། ག་ལེ་ག་ལེ། རི་དམ་གཅིག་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 ཨོ་ཨོ་ཨོ། པཱ་ལགས་རི་དམ་ཧ་གོ་འདུག་ད་བས། ད་པཱ་ལགས་ད་ད། པཱ་ལགས་མགྱོགས་པོ་ཞིག་ལི། པཱ་ལགས་མགྱོགས་པོ་ལི་སྟེར་མི་ཟིན་གཅིག་རེད། པཱ་ལགས་རི་དམ་ཧ་གོ་ག་ལེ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 ། རི་དམ་ཧ་གོ་སོང་པཱ་ལགས། པཱ་ལགས་མགྱོགས་པོ་བྱེད་ན་མ་གཏོགས་ཨ་མ་ཧ་གོ་འདུག་ད། ཝོ་ཝོ་ཝོ། ཆུ་པོ་རོགས་ཤེས་ཤེས་པཱ་ལགས་ཕྱི་ལོགས་ལ། མ་སི་མ་སི། ཨོ། སྐེ་ངས་སྐེ། སྐེ་ངས་སྐེ། སྐེ་ཆུ་ནང་བླུགས་དམ་དུ། སྐེ་བོ་ར། ཨོ། པཱ་ལགས་ཨེག་སར་སའིཛ་བྱས། སྤྱང་པོ་པཱ་ལགས་སྤྱང་པོ། པཱ་ལགས་མིག་ཏིས་མ་ཤ་ད། པཱ་ལགས་བེན་ཌ་ན་མིག་ཏིས་མ་ཤ་ད། མཐོང་གི་ཡོད་ཟེར། ཨ་ལ་ཨོ་ཁེ་མཐོང་མི་འདུག་ཨོ་ཁེ། ཨོ་ཁེ་ཨོ་ཁེ། པཱ་ལགས་ཁ་ཐོག་གི་ཏག་ཏག་ལ་འགྲོ་དེ་ཡ་འོ་དེ་ཏག་ཏག་ལ་བྱེད་འདོད་ཡ་ཅེ། རི་དམ་ལེན་ཐོག་ཅེ་རོན་དེ། ཨོ་ད་བ་ར་བར་ལས་ད་བ་ར་བར། ཨོ་བ་ར་བར་བ་ར་བར། ཨོ་བ་ར་བར། ཨོ་ཡ། ཨོ་ཡ། ཨོ་ཁེ་ཨོ་ཁེ་བ་ར་བར། པ་ལ་ཁང་འགྲོ་དུ་པ་ལ། ཚ་རོ་དུ་པ་ལ་པ་ལ་ཐོ་ག་རེ་ཤི་ཧ། སྐྱེ་བ་ན་ཤི་པ་ལ་སྐྱེ་བ་ན་ཤི། ཨོ་ཨོ་ཨོ་བ་ར་བར་བ་ར་བར། Exercise. ཨོ། དེ་ད་དེ་འགྲོ་དེ་འགྲོ་དུ་དེ་འགྲོ་དུ་ད། ཨོ་དེ་འགྲོ་དུ། ཨོ་དེ། ད་མ་རང་བོལ་དོན་ཚོ་ཤུར། དོན་དེ་ཡོང་དོན་གི་མ་རེད་དེ་མ་རེད། དོན་ཐོག་ཆེར་དོན་གིར། དོན་གི་ཡོད་མ་རེད། དོན་གིར་རེད་ལེ་བོལ་ཤུར། དོན་གིར་དོན་གིར་དོན་གིར། དོན་གིར། ཡ་ཐོབས་པ་ལ་ཐོབས། ཐོབས། ཨོ་ཁེ་པ་ལ། ཕུ་ཅི་རྒྱལ་པ་ལ་ཕུ་ཅི་རྒྱལ་མ་སྟོན། ཕུ་ཅི་རྒྱལ་མ་སྟོན། ཕུ་ཅི་རྒྱལ་མ་སྟོན་ཤག་ཐོབས་སོ་པ་ལ། ཨ་མ་ཟེར། རྣམ་པ་ཚོ་གེམ་ཧ་གོ་གི་རེད། རྣམ་ཁ་ལོ་རེད། སྐབས་ཆ་ཆ་འགྲིག་གི་རེད། སྐབས་ཁ་ཤས་ནང་ལ་དངུལ་ཡོད་རེད། སྐབས་ཁ་ཤས་ནང་ལ་དངུལ་ཡོད་མ་རེད་ཡོ། ཨ་ནི་ཨོ་ཁེ། ང་ཚོ་མི་གསུམ་མི་གསུམ་རྩེ་ངེས་འདུག་ར། ཨ་ནི་ཁ་ལ་ན་ང་རྩེ་ཡ་མི་འདུག་ཁ་ལ་ན་ང་ཡང་ཆི་ལ་ངས་སྒོ་ར་ཡ། གཞན་པ་རམ་འཇམ་མེད་ན་ཡང་ཏིས་ལེ་ལོ་ཆགས་ར། ཨ་ནི་ཡ་དུས་ཚོད་མང་པོ་མ་སྐྱེལ་བྱས་ཨ་ནི། First challenge. First challenge start in the law. Okay. གྲ་སྒྲིག་ར། Yes. པ་ལ་གྲ་སྒྲིག་ར། Okay. Start པ་ལ། Okay. ནོརས་ནོརས་པ་ལ། ནོརས་wrong. Okay. ས་དེ་བཞིན་དེ་ལས་སྐོར་ལྟ་ཡིན་ཟེར་ར་དེ། འགྲིག་སེ། འགྲིག་སེ་དང་པོ། འགྲིག་འགྲིག་ཤ་ཡ་རེད་ད་ལ། ཡོད་ཡོད། ཨ་ཅིན་ཅ་ཀུ་མུ་ཀྱ་ར་སི། ཡ་ཤི། ཨོ་ཁེ། ཡ་ར། ཨོ་ལེ། དང་པོ་འགྲིག་སེ། ཁྱོད་ཕ་སེ་ཤོག་ཝེ། ཏུམ་ཕ་སེ་ཤོག་རྒྱུ་རྒྱུ་ཨ་མ་གོ་ནི་གོ་ནི་རྒྱུ། ད་ང་བཤད་ར། ཇའི་ཧ་ནུ་མཱན་ཀི། རྒྱབ་ལོ་རང་ཅག་རྒྱུ་པ་ལ། སྐབས་བཞག་སྐབས་རང་ཅག་མ་བཞག་རྒྱབ་ལོ་རྒྱུ། ཨོ་ཁེ་ཨོ་ཁེ་ཨོ་ཁེ། ཨ་ཙི་ཙི་ཙི་རྒྱབ་ལོ་རྒྱུ། རྒྱབ་ལོ་རྒྱུ་པ་ལ། མ་རང་ཅག་བྱ། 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 འགྲིག་མིན་ན་མ་རང་ཅག་བྱ། རྒྱབ་ལོ་རྒྱུ། ར་མ་སི་ར་དེ་སྐབས་གཅིག་པ་རུང་། སྐབས་གཅིག་པ་ར། ཨོ་སྐབས་གཅིག་པ། ཨ་ཞ་ར་དེ་དེ་ལ། སྟོང་པ་ར་ཡང་པེ་ཤ་མི་འདུག་འགྲིག་སོ་འགྲིག་ཟིན་ནས་སྐབས་དངུལ་མེད་ར་ཡང་སྙིང་རྗེ། བསོད་བདེ་མི་འདུག་ད་པེ་ཤ་མང་ཤོས་དེ་སུ་ལ་རག་ཡོད་ལྟའོ་ད། འདི་འདྲ་འདི་ཚོ་རང་བཞིན་བྱས། ཨ་འདི་ཚོ་འགྲིག་རྒྱུ་རེད་པ་ལ། ཨོ། རྒྱབ་ལོ་རྒྱུ་ཨ་མ། ཨོ། པ་ལ་མ་ཟེར་ར། 150། ལགས་སོ། 150། 150། 150། 150། ཨོ་ཁེ། ཁ་ཅིག་གཉིས་ཅང་ཟེར་མར། ཁ་ནས་ཡ་གཉིས་ཀ་ཐོབ་ཁོ་ར་རེད་ང་། ཐོབ་ན་རེ་རེ་རེད་ཁ་ལོ་རེད། གཉིས་ཀ་བྱས་འདུག་བས། བྱས་མར་བྱས་མར། ངའི་རུལ་རེད་ངའི་རུལ་རེད་ཁ་ལོ་རེད། ཨ་མ་འདྲ་ཅན། ཡ། ཨ་ད་འདྲ་མ་ད་ནི་ཨ་མ་ལ་སོ། ཨ་མ་དེ་ལ་སོ། སྤྱང་པོ་ཞིག་ཨ་མ་དེ་ལ་འདུག་དེ་ལ། སོ་ཏེ། ཨ་དེ་ལ་ཤ་ཁ་ཆེ་ར། ཡ། ད་ཨ་མ་དེ་ར། ཨ་མ་དེ་ཡིན་པ་ར། ཡ། ལག་པ་སྟོང་པ་ཆགས་མ་སོང་ཚང་མ་ལ། པེ་ཤ་ར་ཚང་མ་ལ། तीनों को पैसा मिल गया भाई। ཉར་གེ་ཆ་སོ་ལེ་ང་། ཨོ་ཁེ། མང་ཤོས་དེ་ར། པཱ་ལགས་དང་ཤོས་ཇུས་ཡིན་ནའི་ཉུང་ཤོས་དེ་པཱ་ལགས་ཇུས་150། ཨ་ནི་ཚེ་རིང་བར་སྒོར་མོ་500། ཨ་ནི་ཚེ་རིང་སྒོར་མོ་600་ར་ར། ཨོ་རེད་རེད་རེད། ཚེ་རིང་བ་གཉིས་འགྲིག་ཚེ་རིང་བ་སྒོར་མོ་600་ར་རེད། ཨ་ནི་ཨ་མ་ལ་སྒོར་མོ་200། ང་སྐབས་གསུམ་འགྲིག་ཡོད་ད། ཀ་ལར་ཚོན། ཚོན་ཏག་ཏག་ཏག་འགྲིག་གི་རེད། ཚོན་གསུམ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 ་ཡོད་ར། ཨ་ནི་ཚོན་གསུམ་གསུམ་གསུམ་ཕི་ལིབ་བྱས་ནས་སྟོན་ཡ་རེད་ཡ། ཨ་ནི་ཏག་ཏག་ཏག་སྟོན་ཐུབ་ན་ལན་ད་ཨ་ནི་འོང་དེ་ཐོབ་གོ་རེད་ཡ། སུ་སྟོན་ཐུབ་རེད། གེམ་འགྲེལ་བཤད་རྒྱག་འོ་ར། གེམ་ཚེ་རིང་བ། ཨོ་ཁེ། གེམ་དང་པོ་ཨེ་འདྲ་རེད། ཚོན་ཏག་ཏག་ཏག་འགྲིག་གི་རེད་ཡ། ཨ་ནི་ཚོན་ཨེ་འདྲ་ཕི་ལིབ་བྱས་ནས་ཡ། ཚོན་གཅིག་ཨེ་འདྲ་སླེབས་ས། ཚོན་སྔོན་པོ། སྔོན་པོ་གཅིག་དེ་སླེབས་ས། སྔོན་པོ། སྔོན་པོ་གཅིག་དེ་སླེབས་ས། ཨེ་འདྲ་ཡིན་ན་གསུམ་ཡིན་ན་འགྲིག་རེད་ཡ། གསུམ་གསུམ་གསུམ་ཡོད་རེད་ཡ། ཚོན་གསུམ་གསུམ་གསུམ་གཅིག་པ་གཅིག་པ་ཡོད་རེད་ར། འགྲིག་ན་དེ་བཞག་ཡ་རེད། ཨ་ནི་ད་གོ་ནས་ཡང་གེས་བྱས་ནས་འོ་དེ་ཚོན་གསུམ་གསུམ་གསུམ་ཡོད་ར། འོ་དེ་ཚོ་གེས་བྱས་ནས་ཨ་ནི་དེ་ག་རང་གོ་ར་འགྲིག་གི་རེད་ཡ། གལ་སྲིད་དེ་གཉིས་པ་དེ་ལ་མོ་ནོར་ས་དེ། ཚོན་དང་པོ་དེ་ལ་ཀ་ལར་པིང་སླེབས་ས། ཨ་ནི་གཉིས་པ་དེ་ལ་དཀར་པོ་སླེབས་ས། ཨ་ནི་དེ་ནས་ཨེ་འདྲ་བྱས་ན་རང་འཇགས་མ་རང་འཇགས་བཞག་ཡ་རེད། ཨ་ནི་ནེགསི་གོ་ནས་ཡང་ཊརན་ལི་ར། འོ་དེ་འདྲ་ཨེ་འདྲ་རེད། ཨ་ནི་འོ་དེ་འདྲ་རྩེ་ཡ་རེད་གེམ། ཨོ་ཁེ། པཱ་ལགས་ཅི། ཨོ་སྔོན་པོ། སྔོན་པོ། ནོ་ནོ། རང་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 ། ཨ་ཕ་དེ་གྲོང་ཁྲེར་ད། ཨོ་རང་ཅེས་རང་ཅེས། ཆང་ཏོ་བྱས་ཅོ། ཨོ་ཀེ་འགྲིག་སྐད་ལས་དོ་ར། ཀླད་པ་སྤྱང་པོ་དགོས་རེད་ཆེ། ཆེ་ཆེ། ང་ར་ལ་སི་དང་པོ་སྒྲུང་ཡོད་དེ་གྱོང་རུ་བལྟས་ནས། མིན་ཊི་ལ། མིན་ཊི་མར་དང་། ན། ན། མེ་ལ་ཅི་བ་ཅི་ཟེར། ཁྱོད་ང་ར། ང་ཚི་འགྲོ་བ། གཅིག་པ། རའུན་གཉིས་པ། རའུན་གཉིས་པ། ཝོ། འགྲིག་མ་སོང་། ལཱསི་དེ་འགྲིག་མ་སོང་། ཧ་གོ་སོང་། ཧ་གོ་སོང་། ཚེ་འགྲོ་བ་ཧ་གོ་སོང་། ཅང་མོ། ཅང་ང་ར་དེ། དེ་ཀ་བ་ཨག་མར་ད་ད་དེ། དེ་ཡག་པོ་འདུག་གཉིས་ནི་གཅིག་ཧ་གོ་གཅིག་ར། ཡ། མ་ལ་ཅི་ཕི་ལིབ་ཆེ། ཡ་ཨ་མ། ཀེ་འགྲིག་ཨ་མ་འགྲིག་འགྲིག་འགྲིག་ཨ་མ་འགྲིག་ཨ་མ་འགྲིག་ཨ་མ་འགྲིག་སོ། ཨ་མ་འགྲིག་སོ། གོ་ནི་གོ་ནི་ཨ་མ་ཕི་ལིབ། མོ་ར་རྒྱང་མེ་ཤ་ལ། ཅི་མེ་ལ་ཅི་ཅི་མེ་ལ་ཤི་དུ་ཀྱོ། པ་ལ་ཨོ་ཅི་མེ་ལ་པ་ལ་གསུམ་པ་བྱི་ཚར་དུ་བས། པ་ལ་གཉིས་པ་བྱི་ཚར་དུ་ཁྱོད་རང་གཉིས་པ་རེད་མོ། ད་གཅིག་ད་གཅིག་གཅིག་ཡ། ཤོ་ཤོ་ཅི་མེ་ལ། ད་དེ་ལ་དེ་པ་ལ་པ་ལ་པ་ལ། པ་ལ་གསུམ་པ་རའུན། ཨ་ད་ར་པ་ལ་ལྟ་བར་དུ་ད་ད་ཨོ་ཡ། ད་ད་ར་ད་ད། ཡ་ད་ཚི་ར་བ། དེ་བྱས། ང་ཡུ་ཊུབ་རྒྱག་གོ་ར་ང་དེ་ཕྱི་གཏོང་དེ་གི། འདི་རེད་ང་ལེ་ལོ་ཕ་ར་ང་ཡ་རྒྱག་གོ་ར་འདི་ངས་ཕྱི་ས། ཨོ། ད་ལྟ་རང་གཉིས་འགྲིག་སོང་ར་ཡ། ད་ལྟ་རང་གཉིས་སྟོན་སོང་ཡ། འགྲིག་འགྲིག་མ་དཀྲུག་ག་ཡོད་མ་རེད། ད་རང་འཇགས་བཞག་ཡིན་ལེ། དཀྲུག་ཡིན་ལ། ཡ། ད་པ་ལ་གཉིས་མཐོང་ས། ད་གསུམ་པར་ད་རའུན་གསུམ་པ། མ་རང་ཚོ་ཀ། ད་འདི་ཆ་ས། འདི་མ་རེད་འདི་མ་རེད་འདི་མ་རེད། ད་ཨ་ནི་ཅིག་བྱེད་ལ། ཅང་ཟེར། ད་ཨ་ཆེ་ལ། འདི་ཅིག་ག་ལེར་ཆ་ས། ཨ་ནི། ས་འདི་ཅིག་འདི་ངས་བསྔོས་ཅིག་འདི་ཅིག་བསྔོས་ང་ཧ་གོ་ས་ཅིག་འདི། ཨ་ཆིན་ཆ། ད་ཅིག་ཅིག་ཅིག་ཡིན་ན་ད་ང་སོ་སོ་ཐོག་སྐོར་ད་ཡང་ག་ལེ་ལ་ཡོད་མ་པོ་ར་ངོ་། ག་དེ་སོ་སྐོར་འདི་མེད་ལ་ག་ཅི་ར། མ་རེད་མ་རེད། ལ་ལ་ལོ་ཅིག་ཐོབ་ན་ཨ་ནི་ཨ་དེ་ཅིག་ད་ར་ཁྱི་ར། གསུམ་ཐོག་སྐོར། གསུམ་ཐོག་སྐོར། ཁ་ལ་ད་ངའི་པ་ལ་ཁེ་ས་རེད་གར་ཅི་རུ་མ་ཅིན། ཐོབ་སོང་ཅེ་ཐོབ་སོང་ཅེ། མེ་ལ་ང་ར་ཡི་ཅིག་པ། ཡ། པ་ལ་པ་ལ་ད་ལྟ་ར་པ་ལ་ད་ལྟ་ར་པ་ལ་ད་ལྟ་ར་ངོ་སོ་ར་ད་ལྟ་ར་ད་ ད་ལྟ་རང་དངོས་སུ་ད་ལྟ་རང་འདི་རེད། ཡ་པཱ་ལགས་ཁ་ལག་སྦྱིན་བདག་རེད་འདུག་པཱ་ལགས། པ་ཀུ་ན་རེ་ཤ་ཡ། 150 ཡ། སྒོར་མོ་500 བྱས། ཨ་འདི་སྒོར་མོ་50 རག་ས། 150། 650། 650། 650 ཁ་ལག་རག་རག་རག་གི་རག་གི་རེད། ནམ་བར་བྲིས་ཡོད། ནམ་བར་དང་པོ་ནས་བྱས་ནམ་བར་10 པ་དང་བྲིས་ཡོད་རེད། ད་ནམ་བར་གཞི་བཟུང་གི་ཡོད། ཏག་ཏག་ཏག་འགྲིག་གི་རེད་ཡོད། ཁ་ཕི་ལིབ་བྱས་རེད་ཡོད། ཨ་ནི་ད་ངས་དཔེ་བཞག་གོ་ར། རྣམ་པ་ཚོ་གིས་ཧ་གོ་མེད་ན་ཨེ་འདྲ་བྱས་རེད། ད་མི་རེ་རེ་ལི་ར་ཨ་ནི་ཕི་ལིབ་བྱས་རེད་ཡོད། ནམ་བར་དང་པོ་བྱས། ཨོ་ཁེ་འགྲིག་ས། ནམ་བར་གཉིས་པ་འགྲིག་ས། གསུམ་པ་ལ་ནོར་ས། ད་དེ་འདྲའི་ཨེ་འདྲ་རོ་རེད། ད་གེམ་ཡོད། ད་གསུམ་པ་ལ་ན་གསུམ་པ་ཏག་ཏག་སླེབས་འོ་རེད་ཡོད། ཁོ་ལྔ་པ་སླེབས་ས། ཨ་ནི་ངས་མགོ་ནི་ཕི་ལིབ་རང་ཆ་བྱས། ད་ཀླད་པ་ཡག་ལོས་བལྟས། ད་ཨ་འདྲ་ཨེ་འདྲ་བཞག་དོ། དྲུག་བཞི་ཨེ་འདྲ་བཞག་བཞག་དོ། ལས་སླ་བོ་བཞག་དོ། རྗེས་ལ་ཁ་ཆེ་རེད། པུ་ར་ཀྲུ་ཀུར། པུ་ར་མིག་སི་བྱེད། ཨོ་ནི་འོ་དེ་འདྲ་བྱས། པུ་ར་འོ་དེ་འདྲ་བྱས། འོ་དེ་འདྲ་བྱས། ཁ་ལ་ན་མི་ཀླད་པ་འདི་བྱས་ཞུ་དོ། ཨེ་འདྲ་བྱས་ནས་བྱས་རོ། ཨེ་འདྲ་བྱས་ནས། ཨེ་འདྲ་བྱས་ནས་བྱས་རོ། འོ་དུ་བྱས། ཨེ་འདྲ་བྱས། ཨེ་འདྲ་བྱས་ན་ཨ་ནི་མི་ཕྲུ་གུ་ར། ད་ནམ་བར་གཞི་བཟུང་གི་ད་ནམ་བར་ཕི་ལིབ་དང་པོ་གཉིས་པ་བྱས་ན། ཨོ་མི་འདི་ཀླད་པ་ནང་ལོགས་མའིན་ནང་ལོགས་བསྡད་ཀྱི་ར། ནམ་བར་དང་པོ་གཉིས་པ་འདི་རེད་ལ། ད་ཁ་ཤས་ཡང་ཀླད་པ་ཡག་པོ་མེད་ར། ཡང་དང་པོ་གཉིས་པ་འདི་ནི་རྗེས་མང་ཆེ་ར་ཆོ་གས་བྱ་གོ་ནི་10 པ་དག་ཕི་ལིབ་ཕྱི་མ་ལྟོས་བྱ། ཨོ་ཁེ། ད་ཀླད་པ་ར། ཨ་ཕ་ལ་ད་ཨ་མ་རེད། ཀླད་པ་ཡག་ཤོས། ཨོ་ཁེ། ད་གེམ་འདི་ཡོད། ད་སི་ཊར་ཊི་བྱས་ཡིན། ཨོ་ཁེ། ཨ་མ་རེ་ཌི། Yes. པཱ་ལགས་རེ་ཌི། ཚེ་རིང་བ་རེ་ཌི། Let's go. Me also ready. Let's go. Okay, start. One, first. ནོར། དང་པོ། དང་པོ། གཉིས་པ། གཉིས་པ། ཨ་ལ་ད་རང་ཚོ་བྱ་ར། བྱ་དང་། གཅིག་པ། ནོར། རང་ཅག་ཕི་ལིབ། པཱ་ལགས་ཆེ། ད་དང་པོ་གཉིས་པ་ནང་གི་གྲངས་ཀ་རྒྱག་དང་པོ། དང་པོ། གཉིས་པ་གང་། ཡ་ད་ར་ཡ་ཏེ་ས། དེ་ཡ་ཧ་གོ་གོ་རེད། ད་ཅི། མི་འདུག་པས། ཕྱི་ནས་པཱ་སི་གི་རོ་ཞིག་མི་གོ། གསུམ་པ། བཞི་པ་དེ་བ་ཡོད་ས། མ་རེད་མ་རེད། ཨུ་ད་ང་ཏེ་སྐོ་སིས་ད་ད། དང་པོ་གཉིས་པ། ནོར་སོ་ཨ་མ། ཨ་མ། དང་པོ། གཉིས་པ། གསུམ་པ། གསུམ་པ་འདི་ཡིན་སོང་། གསུམ་པ། གསུམ་པ་ཆ་ས། བཞི་པ། ང་ལ་ཡང་། རེད། དང་པོ་གཉིས་པ། གཉིས་པ། གསུམ་པ། དང་པོ་གཉིས་པ་གསུམ་པ། ཞེ་དེ་ར་ཁག་པོ་འགྲོ་ཞིག་དེ་འདི་ནི་མ་རེད་ཡ། བཞི་པ། འདི་ནི་མ་རེད། འདི་མ་རེད། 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 ཕལ་ཆེར་ད་འདི་ཡིན་པ་འདུག་ད་ར་ཧེ་མ་ན་འདི་ཡིན་པ་འདུག་བཞི་པ། མ་རེད། Nice, nice, nice. ད་བཞི་པ་ཚིག་ན་ལྔ་པ་རག་སོང་ད། དང་པོ། གཉིས་པ། གསུམ་པ། ཨ་ནི་བཞི་པ། No. ནོར་ནོར། ཨོ་ཁེ། ད་ང་འགོ་ཚུགས་སོང་ཀ། ཀྲུག་ཙ་དང་པོ་པ་ཀེ་ཡིན་པ་པ་ཀེ་འདི། ས་ཆ་འདི་ཀྲུག་ར་བ་འདི་ཡིན་སར། ཁུ་ཤི་མོ་མོ་ནང་འདི་འདི་ཐོ་ན་འདྲ། ཀེམ་ར་ཐོ་ན་འདི། གཉིས་པ། དགུ་པ་ལ། དང་པོ་གཉིས་པ་གསུམ་པ། ད་བཞི་པ། འདི་ལྔ་པ་རེད་ཧ་འོ་ཡོད། ད་བཞི་པ་ངོ་རྒྱུ་རེད། བཞི་པ། ཨོ་ཁེ། ལྔ་པ། ད་དྲུག་པ། དྲུག་པ་ཉིད་འདི་དྲུག་པ་བདེ་བ་རུ་མཐོང་སོང་། དྲུག་པ། ཅི་ཅི་དྲུག་པ་འདི། ཀ་དང་པོ་ཉིད། དང་པོ་ཉིད་མ་བྱས། དང་པོ་ཉིད་ཀ་བྱས། དང་པོ། ཡ། ཡ། ཁ་ཆེ་བ་ར། དང་པོ། གཉིས་པ། གསུམ་པ། དེ་མ་རེད། གསུམ་པ། དེ་རིང་ངས་ང་འདི་རེད། བཞི་པ། ལྔ་པ། དྲུག་པ། ད་བདུན་པ། ད་བདུན་པ། ད་ང་ཧ་གོ་སོང་ལེ། བདུན་པ། ད་བདུན་པ། དྲུག་པ་ནས། བདུན་པ། འོ་དེ་དྲུག་བདུན་པ། བརྒྱད་པ། བདུན་པ་ནས། བརྒྱད་པ། བརྒྱད་པ། འདི་བཅུ་རེད། བརྒྱད་པ། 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 ད་དེ་ལ་ཐུག་གི་རོ། བརྒྱད་པ། དགུ་པ། 10། གསུམ་ཐོབ་སོང་ལེ། ཨ་མ། Preview. ཨ་ཡོ་རྫོགས་ར་སྐྱིད་ཅེས་གསུམ་ཀ། ང་ནི་གཉིས་པ་གསུམ་པ་མ་ཤེས། ང་དེ་འདི་ཀོན་ཕིའུ་ཆགས་སོང་། ང་ནམ་བར་15། ང་ར་ཁ་ངོ་ཡ། དྲུག་པ་དེ་ང་ར་ཁ་ངོ་ཡ་ད་དྲན་པ་ཡ་ཡ། ཀེམ་ར་འཇུས་ར་ཀེམ་ར་འཇུས་འཇུས་ཀྱི་ཡོད། དྲན་པ་བརྗེད་འདུག་ད། དྲན་པ་བརྗེད་འདུག་ང་ཡ་ཞིམ་པ་ད་ཡ། ང་ཚོ་ཀེམ་པ་མ་བརྗེད་ནི་གས་གང་ཞིག་མི་འདུག་ཁོ་པེ་ཤ་བཏང་བ་ར་དེ་རིང་ཁ་ལག་པར་ང་ཚོ་རེད་ད་ད། ང་ཚོ་གསུམ་དེ་རིང་ཤ་ཡག་པོ་ཟ་རེད། ཨོ་ཁེ། ཁ་ལག་ཨོ་ཁེ། ད་གེམ། ང་ད་ཅི་སྒོར་མོ་200་འདི་པཱ་ལགས་ལ་སྤྲད་ཡིན། ད་ག་ཚོད་ཆགས་ས། པཱ་ལགས་ཁོ་རང་གཉིས་ཁམས་བདེ་བྱས་ཟེར་བས། དེ་ག་རུ་སྟེ། དེ་ག་རུ་སྟེ། ཨ་ལན་དེ་ག་རུ་སྟེ། ཐང་ཆེ། ཨོ་ཁེ། དེ་ག་ལ་འོ། ཁ་ལག་འདི་བྱས། ཨ་ནི་ཁ་ཆེ་མ་ཆེ་ནས་སྨན་བླ་ང་རང་གཉིས་དེ་རིང་ཁ་ལག་བཏང་ཡ་རེད་ཅེས། ཨ་མ་ང་གཉིས་ཁ་ལག་བཏང་ཡ། པཱ་ལགས་ཁ་ལག་བཏང་ཡ། པཱ་ལགས་ཁ་ལག་བཏང་ཡ། ང་ད་བཞི་ཐོབ་སོང་། བཞི་ཀ་ཐོབ་སོང་ང་། ཨོ་ད་དཔེ་རེ་པ་ནང་ཁ་ལག་ཉོ་བ་འགྲོ་ཡ་ཡིན། ད་ཤོར་ས་ད་ཁ་ལག་ཉོ་བ་འགྲོ་ཡ་ཡིན། ད་ང་ཚོ་ཁ་ལག་སྨན་བླ་ང་གཉིས་ཤོར་སོང་ཨ། པཱ་ལགས་ད་ཨ་ལ་བ་ཇ་ཆེ་ད་པཱ་ལགས་ད་150་མ་ཞིག་རག་མ་སོང་། 500་མ་ཞིག་མེད་ལ་ས་ད་ཅི་ནས་སྐད་རྒྱབ་དེ་ཤ། ད་སྨན་བླ་ང་རང་གཉིས་ཅན་དུ་ཐོན་ཡ་རེད། རེད་ཆེ། ཨོ་ཡ་ཆེ། ओ खाना खरीदने के लिए जा रहा हूँ अभी प्रियापटनम में। གྲོད་ཁོག་ལྟོགས་ཡིན་ཟེར་པཱ་ལགས་ངོ་ན་ཧོར། དེ་ད་དེ་ད་ལྟ་ར་བ་ཛར་ནས་དེ་པོ་རོ་ཊ་དང་ཉོ་ཁྱེར་ལེ་ཡིན་དེ། ཨོ་ཧོ་དེ་ད་ལན་ཆི་ཅི་ཀིན་ཀ་རི། ཨོ་ཧོ། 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 དེ། པོ་ཏི། ཡ་ད་ཟ། ད་ཟ། ཨོ་ཡ་ད་ཁ་ལག་ཟ་འོ་ད་ང་ཚོ། ཨོ་ཁེ། ཨ་ནི་ད་རིང་བརྙན་ཐུང་དེ་འདི་ག་ས་བཞག་ཡིན། ཚང་མ་ལོ་བརྙན་ཐུང་གནང་འགྲོ་ན། ལའིཀ། ཤེར། སབ་སི་ཀ་རའིབ། ཨ་ནི་ཁ་ལག་ར། ཚང་མ་ལོ་གི་ཡོང་ནོ་ར་སཔོར་ཊི་དཔེ་ཡག་པོ་བྱེད་འདུག་མུ་མཐུད་ནས་སཔོར་ཊི་བྱེད་རོགས་གནང་། ཨ་ནི་དེ་ག་རང་བཞག་ཡིན། ཇེ་ཧིན། བོད་རྒྱལ་ལོ། བོད་རྒྱལ་ལོ།